RC དེ་སྔོན་མ་ཡིན་ན་མང་ཆེ་འདྲ་ཅིག་ད་ལྟ་ང་ཚོ་FRO ལ་འགྲོ་ཡས་ཅིག་ཡོད་རེད། དེའི་འབྲེལ་བ་ཁོ་ར་ཆགས་ཡོད་མ། སྔོན་མ་པུ་ལིས་སི་ཊེ་ཤན་ལ་རང་ཡར་མར་འགྲོ་ནས་RC ལས་ཀ་ཚང་མ་འགྲོ་ཅིག་དེ་འདྲ་བྱས་ནས་ད་ང་ཚོ་ནམ་རྒྱུན་དེབ་རང་ནང་ཡར་མར་ཐེལ་ཙེ་རྒྱག་དེ་འདྲ་བྱས་ནས་འགྲུབ་འགྲོ་གི་རེད། ད་ད་ལྟ་ཚང་མ་ཨོན་ལན་བཟོས་ཚར་དུས་ཙམ་པ་ཨ་ནི་ཡང་མི་མང་པོ་ཅིག་ད་ཡང་སློབ་སྦྱོང་མེད་ནས་དཀའ་ངལ་ཡོད། སློབ་སྦྱོང་ཡོད་ན་བས་ནས་ཡང་འདི་འགྲོ་སྟངས་འདི་མ་ཤེས་ཙང་ཨ་ནི་སོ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 ་གདེང་ཚོད་མ་ལེན་ནས་ཡང་དེ་འདྲ་བྱེད་ཐུབ་མི་འདུག་ད་དེ་འདྲའི་གི་དཀའ་ངལ་མང་པོ་འདྲ་ཅིག་དཀའ་ངལ་མང་པོ་འདྲ་ཆགས་ནས་ད་དེ་འདྲ་འདྲ་ཅིག་ལས་ཀ་ཚང་མ་འདྲ་ཅིག་གཞན་པས་བྱས་དང་དེ་འདྲ་འདྲ་ལྷག་དང་འོང་འདི་གི་ཨ་ནི་ངས་ད་རིང་ད་བི་ཌིའོ་དེ་གཙོ་བོ་འོང་འདི་ཡིན། ད་ངས་ཁྱེད་ཚོ་ལ་ད་ང་རེ་གང་ཤེས་པ་དེ་ངས་ཁྱེད་ཚོ་ལ་ཅིག་མ་བཤད་བཞག་ན་བསམ་སོང་། ཁྱེད་རང་བེད་སྤྱོད་ཡོད་པ་ཡིན་ན་ནི་ཡག་ཤོས་རེད། འོང་འདི་རང་རེད། ད་ད་ནང་ང་ཚོ་RC དེ་ཨོན་ལན་བཟོས་དུས་ཙམ་པ་ཨོན་ལན་ངས་ཚང་མ་རྒྱང་ས་ལ་རྒྱང་སྟངས་ཁྱད་པར་སུ་མཐོང་གི་མི་འདུག་ངས་ལྟ་ཡིན་པ་ཨ་ནི་རྒྱང་སྟངས་ཁྱད་པར་སུ་མི་འདུག་རྒྱང་སྟངས་ཚང་མ་གཅིག་པ་གཅིག་རྐྱང་འདུག་རེད་ཤག་ཤུ་ཤུ་ཁྱད་པར་མི་འདུག་ཁྱོད་རང་ས་ཆ་ག་པར་ཡིན། ལྷོ་ཕྱོགས་ལ་ཡིན་ན་རེད། ཡང་མིན་ན་ཡའི་ནོར་ཐི་ལ་ཡིན་པ་ནས་རྒྱང་ཚ་མང་ཆེ་གཅིག་པ་རེད་ཤག་ག་བྱས་ནས་ལབ་པ་ཡིན་ན་དེ་འགྲོ་ཡ་དེ་རྒྱ་གར་གཞུང་འོག་ད་ལྟ་FRO རང་འོག་ལ་འགྲོ་དུས་ཙམ་པ་མང་ཆེ་འགྲོ་ཨ་ནི་ཚང་མ་གཅིག་པ་གཅིག་རྐྱང་འགྲོ་གི་འདུག་འོན་ཏེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ངས་ག་རེ་གང་ཤེས་ཡིན་ལབ་ན་ང་ཚོ་ས་ཆ་གཅིག་ནས་གཅིག་ལ་སྤོ་དུས་ཙམ་པ། ད་ང་ཚོ་ས་ཆ་གཅིག་ནས་གཅིག་ལ་སྤོ་དུས་ཙམ་པ་ལབ་དུས་ཙམ་པ་ང་ཚོ་ད་གལ་སྲིད་རང་ལྷོ་ཕྱོགས་ཡིན་པ་ཡིན་མིན་ན་ཡང་རང་ཡང་ནོར་ཐི་སའིཌ་ལ་འགྲོ་དགོས་ཡོད་པ་ཡིན་ན་ཡང་རྡ་རམ་ས་སྔོན་ཕྱོགས་ལ་འགྲོ་དགོས་ཡོད་པ་ཡིན་ན་ཡང་RC དེ་ག་ཕྱོགས་ལ་ནི་ཊེ་རན་སི་ཕར་ཞུ་དགོས་རེད་བ། ད་ཁྱོད་རང་ཨོན་ལན་བྱ་དུས་ཙམ་པ་སྔོན་མ་ཡིན་ན་ང་ཚོ་ཌི་པར་ཅར་དང་ཨེ་རའི་ཝལ་ལ་ནི་ཐེལ་ཙེ་ཅིག་ཟེར་ནས་ཡར་མར་ཉི་མ་15་བར་དུ་ལ་ཡར་མར་ཅིག་འོན་ཏེ་གཅིག་པ་གཅིག་རྐྱང་ད་ལྟ་ང་ཚོ་ཨོན་ལན་བརྒྱུད་ནས་ག་བྱས་ལབ་ན་RC དེ་ང་ཚོ་ཊེ་རན་སི་ཕར་ཞུ་ཡས་རེད་ད། ཨ་ནི་གལ་སྲིད་ཁྱེད་ཚོ་ཨ་ནི་ང་ཚོ་RC རེ་ཇི་སི་ཊར་ཨོན་ལན་རེ་ཇི་སི་ཊར་བྱས་དང་མཉམ་དུ་ཨོན་ལན་ཨེགས་ཊེན་ཤན་བྱེད་ཀྱི་ཡོད། ང་ཚོ་ནམ་དུས་དུས་ཚོད་རྒྱང་ཡས་དེ་བྱས་མཉམ་དུ་ཨ་ནི་དེང་སང་ང་ཚོ་ལ་ཕོམ་སི་འདི་དགོས་འདུག་ཕོམ་སི་ང་ཚོ་ཨེ་ཌེ་རེ་སི་པུ་རུཕ་འདྲ་བོ་ཅིག་ར། འོན་འདི་ཚོ་ག་འདྲས་བྱེད་དགོས་ཡོད་མེད་དེ་ཨ་ནི་ངས་སྔོན་ནས་བི་ཌིའོ་གཉིས་ཅིག་བཟོས་ཚར་ཡོད། འོན་ཏེ་བི་ཌིའོ་དེ་ཨ་ནི་གལ་སྲིད་ཁྱེད་ཚོ་ད་ཧ་གོ་སྙིང་འདོད་པ་ཡིན་ན་ཨ་ནི་ངའི་བི་ཌིའོ་གི་ལིང་འདི་འོག་ལ་སྤྲད་དགོས། ཨ་ནི་ཁྱེད་རང་ལྟ་ཆོག་རེད། བི་ཌིའོ་དེ་ཨ་ནི་ད་ལྟ་འདི་ག་རེ་ཡིན་ལབ་ན་ང་ཚོ་ཊེ་རན་སི་ཕར་ག་འདྲ་ཞུ་དགོས་ཡོད་མེད་ར། ད་ང་ཚོ་RC དེ་ཊེ་རན་སི་ཕར་ཞུ་ཡ་དེ་ག་ཅིག་བི་ཌིའོ་འོན་འདི་སྒང་ལ་ད་ལྟ་འདི་ངས་བཟོ་གི་ཡོད། ཨ་ནི་ངས་སི་ཀི་རིན་སྒང་ལ་ངས་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་ཚང་མ་ཁ་ནས་མར་བཤད་བཞག་གོ་ར། ད་རིང་མ་ལག་པས་བྱེད་མོ་བོ་བྱས་ཁ་ནས་བཤད་བཞག་གོ། ཨ་ནི་ཁྱེད་རང་སོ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 ་ཨ་ནི་བྱེད་དུས་ཙམ་པ་ཨ་ནི་ཧ་གོ་འགྲོ་གི་རེད། གང་གི་སོ་སོ་བྱེད་དུས་ཙམ་པ་རྦད་དེ་གསལ་བ་ཡོང་གི་རེད། ནང་དེ་འདྲའི་འགྲོ་རེད་ཤག་ཚང་མ་ལོ་ངས་སི་ཀི་རིན་སྒང་ལྟ་རོགས་གནང་། དང་ཤོས་ལོག་ཨིན་པེཇ་དེ་འདྲས་བྱས་ར། ཨ་ནི་ཕི་རེཤ་ཨེབ་ལི་ཀེ་ཤན་དེ་ལ་ནེམ། འདི་ནེམ་ཚར་རྗེས་ལ་འདི་ང་ཚོ་རྒྱང་དགོས་ཡོད་བྱས་ར། ད་ང་ཚོ་པེཇ་འདི་སླེབས་ཚར་སོང་། ཨ་ནི་འདི་སླེབས་ཚར་བའི་རྗེས་ལ་སྒང་ལ་རྒྱང་ཡིན་ཚོ་ཚང་མ་རྒྱང་ཚར་བ་བྱས་ར། སོ་སོ་ག་ཅི། ཨ་ནི་དང་ཤོས་འདི་ག་ལ་ན་ང་ཚོ་རེ་ཇི་སི་ཊ੍ރེ་ཤན་བྱས་དེ་བྱས། རེ་ཇི་སི་ཊ੍ރེ་ཤན་ལབ་དུས་ཙམ་པ་དང་ཤོས་FRO ལ་རེ་ཇི་སི་ཊར་བྱེད་དུས་ཙམ་པ། གཉིས་པ་དེ་ཨ་ནི་change of address ང་ཚོ་གི་ཁང་པ་ཡར་མར་བརྗེ་མོ་རྒྱག་དུས་ཙམ་པ་སོ་སོ་ཁང་པ་ཨེ་ཌེ་རེ་སི་ཡར་མར་བརྗེ་མོ་རྒྱག་དགོས་དང་འོ་འདི་བྱས། གསུམ་པ་དེ་གཙོ་བོ་དེ་ག་ཅི་ན་རེ་ཇི་སི་ཊ੍ރེ་ཤན་ཨེགས་ཊེན་ཤན་ང་ཚོ་གི་རི་ནིའུ་བྱེད། RC རི་ནིའུ་བྱེད་དུས་ཙམ་པ་ཨ་ནི་རེ་ཇི་སི་ཊ੍ރེ་ཤན་ཨེགས་ཊེན་ཤན་ཕོམ་དེ་རྒྱག་དགོས་ཡོད་བྱས་ར། ད་ལྟ་དེ་གཙོ་བོ་ག་རེ་ཆགས་བསྡད་ཡོད་ལབ་ན་ཨ་ནི་ངས་བཤད་ཡས་དེ་ག་རེ་ལབ་ན་ང་ཚོ་འོ་མཐའ་མ་མཐའ་མ་དེ་ལྟ་བ་ཡིན་ན་Transfer RC and RP ལབ་ཡས་དང་། ད་འོ་འདི་ང་ཚོ་ག་རེ་ཀི་ལིག་བྱེད་དགོས་ལབ་ན་ད་ལྟ་Transfer RC and RC or RP ལབ་ཡས་དེ་ལ་ཀི་ལིག་བྱས། ཨ་ནི་འདིའི་འོག་ལ་ང་ཚོ་ཁེ་ཊ་གོ་རི་གཞན་པ་ཞིག་དང་འོ་འདི་རྒྱང་དགོས་རེད། ད་འདི་ཌི་ཊེལ་དེ་རྒྱང་ར། ད་འོག་ལ་ཁེ་ཊ་གོ་རི་དེ་རྒྱང་ཚར་བའི་རྗེས་ལ་ཨ་ནི་ཌོ་ཀུ་མེན་ཊི་དེ་ཚོ་དགོས་ཡོད་པ་བྱས་ར། ཨོ་ཁེ་བྱས། ད་འདི་ཕོམ་དེ་གཙོ་བོ་འདྲ་བོ་ཅིག་རེད། ད་ནང་ན་ང་ཚོ་RC ཊ་རན་སི་ཕར་བྱས་བརྗོད་ར། RC ཊ་རན་སི་ཕར་བྱས་ག་ཅིག་ཕོམ་དེ་གཙོ་བོ་དེ་འདྲ་འདྲ་བོ་ཅིག་རེད། ད་འདི་ཕོམ་དེ་ཚང་མ་གཅིག་པ་འདྲ་བོ་རེད། ང་ཚོ་རེ་ཇི་སི་ཊར་བྱས་ན་རེད། ཨེགས་ཊེན་བྱས་ན་ཕོམ་དེ་གཅིག་པ་གཅིག་རྐྱང་རེད་ཤག་དམིགས་བསལ་ཁྱད་པར་ག་གེ་ཅིག་མི་འདུག་ཨ་ནི་སོ་སོ་གི་དང་པོ་སྒང་དེ་ལ་སོ་སོ་ཨ་ཅེ་པར་སོ་ནལ་ཌི་ཊེལ་གང་ཚ་རྒྱང་ཡ་ཡིན་པ་བྱས། ཨ་ནི་དེའི་རྗེས་ལ་ཨ་ནི་སོ་སོ་ག་ཅི་RC ནང་ལ་ཡོད་པ་ན་གཅིག་པ་གཅིག་རྐྱང་། ཨ་ནི་བོད་ནས་ག་དུས་མར་སླེབས་ཡིན། ས་ཆ་ག་ནས་སླེབས་ཡིན། ག་དུས་རྒྱ་གར་ལ་སླེབས་ཡིན་ཟེར། འོ་འདི་ཌི་ཊེལ་གང་ཚ་བྱས། ཨ་ནི་དེའི་རྗེས་ལ་སོ་སོ་པར་མ་ནེན་ཊི་ཨེ་ཌེ་རེ་སི་རྒྱ་གར་ནང་ལོགས་ལ་སོ་སོ་པར་མ་ནེན་ཊི་ཨེ་ཌེ་རེ་སི་གཅིག་བྱས། ཨ་མཉམ་དུ་ད་ལྟ་ཨེ་ཌེ་རེ་སི་བསྡད་ས་བརྗོད་ར། དེའི་ཨེ་ཌེ་རེ་སི་དེའི་ག་ཅི་ཨེ་ཌེ་རེ་སི་དེ་བྲིས། འདི་ལ་གཙོ་བོ་འདི་ག་རེ་ལབ་ན་སོ་སོ་ཨི་མེལ་ID་འདི་ཁ་བྱང་འདི་ཏག་ཏག་བྲིས་ཡས་དེ་ར། ཨི་མེལ་ID་ག་ཅི་ལབ་ན་འདི་ལ་སོ་སོ་བ་ཅིག་ཨི་མེལ་བརྒྱུད་ནས་སོཕ་ཀོ་པི་བྱོས་ར། འོ་འདི་ཨི་མེལ་རང་ནང་ལ་སླེབས་ཀྱི་ར། འོ་འདི་བྱས་ཨ་ནི། དེའི་རྗེས་ལ་ཨ་ནི་སོ་སོ་འོག་ལ་ད། ད་ལྟ་དེའི་གཙོ་བོ་ག་རེ་ཨེ་ཌི་རེ་སི་དེ་རྒྱག་ཨེ་ཌི་རེ་སི་དེ་ནི་ཚང་མ་རྒྱག་ཡ་བྱས་ར། ཨ་ནི་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ན་ང་ཚོ་ད་ལྟ་འོག་ལ་ད་ལྟ་ཊ་རན་སི་ཕར་བྱས་ག་ཅིག་ཨ་ཊ་རན་སི་ཕར་དེ་ལ་ཀ་རེན་ཊི་རེ་ཇི་སི་ཊྲེ་ཤན་ག་ནས་ཡིན་ལབ་བྱས་ར། འོ་འདི་བྲིས་ར། ད་དེ་ལ་ཊ་རན་སི་ཕར་བྱེད་དགོས་པའི་རྒྱུ་མཚན་གཙོ་བོ་འགྲོ་རྒྱུ་ར། འོ་འདི་རི་ཛན་འདི་འོག་ལ་བྲིས། ཨ་ཊ་རན་སི་ཕར་ག་པར་བྱེད་ཡིན་མིན་སི་ཊེ་ཊི་དང་ཨ་ནི་སི་ཊི་དེ་མིང་འདི་བྲིས། འདི་གཙོ་བོ་འགྲོ་རྒྱུ་རེད་ར། འདི་ཚར་ཚར་རྗེས་ལ་ང་ཚོ་འོག་དེ་ལ་Save and Continue ལབ་དེ་མནན་ར། Save and Continue མནན་ཚར་བའི་རྗེས་ལ་ང་ཚོ་ཡིག་ཆ་བླུག་གི་ཁ་ཅིག་པེ་ཇི་སླེབས་རེད། ཡིག་ཆ་དེ་བླུག་སབ་མིཊ་བྱས་ཚར་རེད། RC དེ་ད་ང་ཚོ་ཊ་རན་སི་ཕར་ཞུ་དུས་ཙམ་པ་སྤྱིར་བཏང་ནས་ཊ་རན་སི་ཕར་ཞུ་ཡས་དང་ཨ་ནི་རེ་ཇི་སི་ཊར་བྱེད་ཡས་དང་ཨ་ནི་ཨེག་སི་ཊེན་ཌི་བྱེད་ཡས་དེ་ཚོ་ལ་ཁྱད་པར་དམིགས་བསལ་རྒྱག་མཁན་ལ་ཁྱད་པར་ཞུ་ཞུ་མི་འདུག་ཨ་ནི་འོག་དེ་ལ་ཆུང་ཆུང་ཅིག་ཁྱད་པར་ཡོད་རེད། ཨེག་སི་ཊེན་ཌི་རེ་ཇི་སི་ཊར་བྱེད་ཡས་ཡིན་པ་ཡིན་ན་ཨ་ནི་ག་ལབ་དགོས་རེད། ཆུང་ཆུང་ཅིག་ཁྱད་པར་བྱས། ཨ་ནི་ཨེག་སི་ཊེན་ཌི་བྱས་པ་ཡིན་ན་ཡང་ཨེག་སི་ཊེན་ཤན་ག་དུས་བྱེད་ཡས་ཡིན་མིན་དུས་ཚོད་ཀྱི་གྲས་ག་ཅིག་ཁྱད་པར་བྱས། ཨ་ནི་ད་ལྟ་དེ་ཊ་རན་སི་ཕར་ཞུ་ཡས་ཡིན་པ་ཡིན་ན་ག་ཅི་ནས་ཊ་རན་སི་ཕར་ཞུ་ཡས་ཡིན་མིན། ཨ་ནི་ས་ཆ་ག་པ་ལ་ཊ་རན་སི་ཕར་ཞུ་ཡས་ཡིན་མིན། འོ་འདི་རང་སྐད་ཆ་འོ་འདི་རང་གཅིག་པུ་ཅིག་ལོགས་ཀ་རྒྱག་དགོས་རེད། གཞན་པ་ཚང་མ་ནམ་རྒྱུན་ཕོམ་རྒྱག་ཕོམ་དངོས་ནས་རྒྱག་རེ་ཇི་སི་ཊར་ཕོམ་རྒྱག་ཡས་བྱོས་ར། དེ་དང་ཆ་ཆ་རྐྱང་རེད། ཌི་ཊེལ་དེ་ཚང་མ་ནང་ལོགས་བྲིས་ཡས་ག་ཅིག་དང་ཚང་མ་གཅིག་པ་གཅིག་རྐྱང་རེད། ཁྱད་པར་ཞུ་ཞུ་མ། ཨ་ནི་མཉམ་དུ་ཡིག་ཆ་དགོས་ཡས་དེ་ཚོ་ཚང་མ་ཁྱད་པར་ཁོ་ར་ཡོད་མ་རེད། ཡིག་ཆ་དགོས་ཡས་ཚང་མ་ཨ་ནི་གཅིག་པ་གཅིག་རྐྱང་འགྲོ་ཆགས་བསྡད་ཤག་ང་ཚོ་ཊ་རན་སི་ཕར་ལ་ཡིན་པ་ཡིན་ན་ཨ་ནི་ཡིག་ཆ་སོ་སོ་ད་ལྟ་སོ་སོའི་RC བྱས་ཕོམ་C བྱས་པར་བྱས་ཨ་ནི་སོ་སོ་གི་རེན་ཊལ་ཅིག་ཡོད་ར། ད་རེན་ཊལ་ཨེ་གྷི་རི་མེན་ཊི་བསྡད་ས་ག་ཅིག་ཨེ་ཌི་རེ་སི་ད་འོ་འདི་ཚོ་འགྲོ། ད་ཡིག་ཆ་དགོས་ཡ་ཚང་མ་གཅིག་པ་འགྲོ་རེད་ཤག་ཁྱད་པར་ཁོ་ར་མི་འདུག་འོ་འདི་གི་ཡིག་ཆ་ཚང་མ་བླུགས་བཞག་པ་ཡིན་ན་ཨ་ནི་ལས་སླ་པོ་དེ་ལམ་སང་མ་སོ་སོ་ལ་ང་ཚོ་ཁ་བྱང་སྤྲད་བཞག་རྒྱུ་ཅོ་ར། འོ་འདི་ནང་ལོགས་ལ་ཁོ་ཚོ་གི་པོ་སི་ཊི་བརྒྱུད་ནས་ཧར་ཌི་ཀོ་པི་སླེབས་རེད་ལ། མཉམ་དུ་ཨ་ནི་ཉི་མ་འདི་རང་ལ་ཁོ་ཚོས་ཚར་ཁོ་རང་ངོས་ནས་ལས་ཀ་ཚར་བ་ཡིན་ན་ལམ་སང་ཉི་མ་འདི་རང་ལ་ཁྱེད་རང་གི་ཨི་མེལ་ནང་ལོགས་ལ་ཨ་ནི་སོཕ་ཊི་ཀོ་པི་མཉམ་དུ་སླེབས་རེད། ད་ཧར་ཌི་ཀོ་པི་དང་སོཕ་ཊི་ཀོ་པི་གཉིས་ཆ་གལ་ཆེན་པོ་གཅིག་པ་རེད་ར། གཉིས་ཆ་བདག་པོ་ཡག་པོ་རྒྱག་ནས་ཉར་རེད། དེ་གལ་ཆེན་པོ་རེད། འོ་འདི་རུ་རེད་ཤག་ཨ་ནི་གལ་སྲིད་ཁྱེད་ཚོ་ལ་དོགས་པ་ཡོད་པ་ཡིན་ན་ཨ་ནི་ང་འོག་ལ་ཡི་གེ་བྲིས་བཞག་པ་ཡིན་ན་ཨ་ནི་ངས་གང་ཐུབ་ཐུབ་ད་མེ་སེ་ཇི་བྲིས་ནས་ཁྱེད་ཚོ་ལ་རོགས་པ་བྱེད་དགོས། ཚང་མ་ལ་ཇུ་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས།